རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་གནས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ཡང་གླང་པོ་ཆེ་སྒང་ལ་རང་འཇགས་ཡིན་རེད་བ། ཨ་ནི་ང་ཚོ་གི་དེ་ལ་ཧུན་སུར་རབ་རྒྱས་གླིང་ཨི་ཝི་ལེ་ཇི་གི་ཨ་ཇུ་བྷའི་གི་ཕཱམ་ལ། ཁ་ཉིན་མོ་མཚན་ལ་གླང་ཆེན་ཤོར་ནས་རེད་བ། ཨ་ནི་ཞིང་ཁ་ནང་ལོགས་ཀྱི་ཀོ་ཀོ་ནཊ་རྙིང་ཚང་མ་བཏོན་ཤག་རེད་བ། ཀོ་ཀོ་ནཊ་རིལ་ཤག་ད་ག་ནང་བཞིན་ཀེ་ལ་ཚང་མ་འཕྲོ་བརླག་བཏང་ཤག་པ་པི་ཡ་ཚང་མ་འཕྲོ་བརླག་བཏང་ཤག་རེད་བ། ཨ་ནི་ཤིང་སྡོང་དེ་འདྲའི་ཁ་ཤས་ཀྱོག་ཀྱོག་བཟོས་ཤག་འདུག་རེད་བ། ཨ་ནི་ཉི་མ་ཁ་ཤས་སྔོན་ལ་གླང་ཆེན་སླེབས་བྱས་ཡང་ཨི་ཝི་ལེ་ཇི་གི་ཨ་ཅག་གི་མིང་ངས་དྲན་པ་བརྗེད། ཆོས་འཛོམས་ལགས་ཡིན་ན་ཞིག་ལ་འདི་གི་གེ་ཊི་ཚང་མ་གཏོར་བཞག་འདུག་འདི་སྔོན་ལ་ཡང་ཨེབ་ཀྱི་ད་ལྟ་རྒྱ་གར་ལྷ་ཁང་བྱས། དེ་ནས་ཨ་ནི་ཨེ་ཝི་ལེ་ཇི་གི་མི་ཚང་དེ་འདྲའི་ནང་འཛུལ་བྱས། ཨ་ནི་ཀེ་ལ་དང་འདི་འདྲའི་མང་པོ་ཅིག་ཟས་བཞག་རེད་བ། ད་འདི་ག་འདྲས་ཟེར་ན་གླང་ཆེན་འདི་གཅིག་རང་རེད་ཤག་འདི་མེད་ན་ང་ཚོ་གི་ད་ལྟ་ཞིང་པ་གི་ཚོགས་པ་བཙུགས་ནས་བྱས་ནས་གླང་ཆེན་ཡོང་ས་ལམ་ཁ་ཅིག་ཡོད་རེད་བ། འདི་ཤུགས་ཆེ་འགྲོ་བ་བཀག་ཚར་རེད། ཨ་ནི་ད་ད་ལྟ་འདི་Department of Forest ལགས་ད་ཁོང་ཚོ་ལ་ཡར་ཞུས་རེད་བ། ཁ་སང་འདི་བ་ཅིག་ལ་ང་སྐད་ཆ་གོ་འདོད་བྱུང་རེད་བ། ཨ་ནི་ཁྱེད་རང་ཚོ་གི་རྩིག་པ་བསླང་རྒྱུ་འདི་མ་གི་དོང་བྲུ་རྒྱུ་འདི་རྩིག་པ་ཕིཊ་3-4་མཐོ་རུ་བཏང་ན་དཔེ་ཡག་པོ་ཡོད་རེད། འདི་མ་གཞི་གླང་ཆེན་འཛུལ་བསྡད་ཀྱི་རེད་ལབ་ཟེར་བ། ཨ་ནི་ཁོང་ཚོ་གིས་འདི་ལ་ཡ་བཀག་ཡ་ཐབས་ཤེས་མང་པོ་བྱས་ཚར་རེད། ཡིན་ནའི་ད་བཀག་ཐུབ་ཀྱི་མེད་འགྲོ། སྦྱིན་སར་ད་ཕལ་ཆེར་ཕལ་ཆེར་ད་རེད་བ། ད་འདི་མི་སྲོག་འགྲོ་ཡ་ཉེན་ཁ་འདུག་བ་ཉི་མ་གཅིག་འདི་འདྲ་ཡོང་དུས་ག་ནས་ད་ངེད་ཀྱིས་བརྙན་ཐུང་བཟོ་དགོས་རྒྱུ་མཚན་འདྲ་བོ་འདི་གང་ཡིན་ཟེར་ན་རེད་བ། ད་རབ་རྒྱས་གླིང་ལ་སྟོན་ཐོག་བཏབ་པའི་ལ་བཏབ་པའི་གི་འདོད་པ་ཡོད་བ་དང་བཏབ་བཞག་རྒྱུ་དང་འདི་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཡོད་དུས་ག་ནས་ང་ཚོས་ཀྱི་ཅིག་ད་སྒང་ལ་ཡ་བཞུགས་མཁན་ཕྱག་ལས་གནང་མཁན་ཚོ་གི་ཏོག་ཙམ་ཅིག་ཨ་ནི་གོ་རྒྱུ་ཏོག་ཙམ་ཅིག་ཤུགས་ཆེ་ཞིག་ཐེབས་བྱས། ཨ་ནི་ཞིང་པ་དེ་ཚོ་ལ་ལས་སླ་པོ་ཅིག་བྱུང་ན་བསམ་བསམ་འདྲ་བོ་ཞིག་འདུག་རོ། དེ་རིང་འདི་དམིགས་བསལ་སླེབས་དགོས་ཡ་དེ་གང་ཡིན་ཟེར་ན་ད་གླང་ཆེན་སྒང་ལ་ཡང་སེ་བཟོས་དེ་ནས་མི་མང་པོ་ཅིག་གིས་ཅིག་བཤད་བསྡད་ཀྱི་འདུག་རོ། ཨ་ནི་ད་ཡིན་ནའི་བྱེད་ཐབས་གང་ཡང་མི་འདུག་ཨ་ནི་མི་ཚང་བདག་པོ་དེ་གི་སྤུན་ཀྱག་བྱུང་རོ། ཨ་ནི་ཁོང་ཚོ་གི་གནོད་སྐྱོན་ད་གྱོང་ཤུགས་ཆེན་པོ་སྤྲད་ཤག་དེ་གི་བརྙན་ཐུང་ཅིག་འདི་སྒང་ལ་ཡ་ཡིན་གཅིག་མིན་གཅིག་བཟོ་རོགས་གྱིས་ལབ་ནས་ཨ་ནི་ང་ལ་མདང་དགོང་ཞུ་བ་འཐེན་ཟེར་རོ། འདི་གི་དེ་དེ་རིང་འདིར་སླེབས་པ་ཡིན། ཨ་ནི་དེ་རྣམ་པ་ཚོ་གཟིགས་ཡ་རོ། མཐོང་གི་རེད། ག་འདྲས་བཟོས་འདུག་རོ་ཞིང་ཁ། ད་དེ་ངའི་རྒྱབ་ལོགས་ད་ག་རང་མཐོང་གི་ཡོད་གི། ཀོ་ཀོ་ནཊ་ཅིག་འདུག་དེ། ཀོ་ཀོ་ནཊ་གི་སྙིང་མར་སྟོན་གྱི་འདུག་ཟུར་ཚང་མ་གཤགས་འདུག་སྙིང་དེ་སྟོན་ཚུགས་མི་འདུག་དེ་སྡོང་པོ་ཆེ་དྲགས་ནས་རོ། འདུག་བྱས་དེ་ནས་ཕར་ད་དེ་ནས་གཟིགས་ཨ། ངའི་རྒྱབ་ལོགས་ཡོད་རྒྱུ་དང་པོ་བསྟན་དགོས་ལོ། འདི་ལྟ་ད། ཀོ་ཀོ་ནཊ་འདི་གི་སྙིང་སྟོན་ཡ་བྱེད་འདུག་སྟོན་ཐུབ་མི་འདུག་རོ། ད་ཡིན་ནའི་ད་ཀོ་ཀོ་ནཊ་འདི་རྦད་ད་འཕྲོ་བརླག་འགྲོ་གི་མ་རེད། གང་ཡིན་ཟེར་ན་རྦད་བཅག་མི་འདུག་ཨ། དེ་ནས་ཕར་གཞན་པ་འདི་ཚོ་རེ་མེད་རེ་མེད་བསྟན་དགོས་ཨ། ད་ངས་ཀེམ་ར་རྒྱབ་ཤིག་རྒྱག་དགོས་རོ། ཨོ་རྣམ་པ་ཚོ་ད་དེ་བརྙན་ཐུང་བཟོས་བཟོས་དཀྱིལ་མ་ལ་དེ་ལུག་སླེབས་སོང་ཨ། ད་ང་ཚོ་གཞིས་ཆགས་ཀྱི་བ་ཕྱུགས་ཚང་མ་ནད་པ་ཆགས་ཤག་རོ། རྒྱ་གར་བ་ཕྱུགས་ཚང་མ་ནད་པ་ཆགས་ཤག་འདི་རྒྱ་གར་གྱི་ལུག་ཁྱུ་ཁྱུ་སྐོར་དེད་ནས་བོད་པའི་ཞིང་ཁ་དེ་ག་ལ་ཡ་དེད་ཞིང་གཞིས་ཆགས་ནང་ལོགས་དེད་བྱས། ཨ་ནི་སེམས་ཅན་ཚང་མ་ནད་པ་ཆགས་ཀྱི་འདུག་རོ། ད་ལུག་ལ་ཁོང་རང་ཚོ་གོང་ག་རེ་ཡིན་མིན་ཧ་གོ་མེད། ང་ཚོའི་གི་བ་ཕྱུགས་སྒོར་མོ་དེ་སྟོང་ཕྲག་40 50 60འབུམ་བྱེད་ཀྱི་ཡོད་རེད། ཚང་མ་ནད་པ་ཆགས་བསྡད་ཤག་རོ། དེ་འདྲ་ཡིན་དུས་ཚང་མ་གིས་ཏོག་ཙམ་དེ་ཚོ་སྔོན་མ་ཡིན་ན་མར་སྟོན་དགོས་རེད་བ། ད་ད་ཚོད་གཅིག་མ་བྱས་པ་ཡིན་ན་དཀོན་མཆོག་བ་ཕྱུགས་ལ་དཔེ་མི་སྲིད་དཀའ་ངལ་ཆེན་པོ་རེད་ཤག་ད་ང་ཚོ་བ་ཕྱུགས་ནང་ནས་ཉི་མ་20་འགྲོ་ཟེར་བ་དྲག་ཡ་ཁོ་རང་མི་འདུག་དེ་ལུག་ལྟ་དང་ཁོ་རང་ཚོ་རྐང་པ་ནད་པ་རེད་འདུག་བ། འདི་ནང་བཞིན་བ་ཕྱུགས་ཀྱི་སུག་ཏི་ཚང་མ་མར་གོ་ལེགས་འདུག་རེད་བ། ཁ་ནས་སྦོ་ཁ་ཐོན་ཁ་པོ་ར་ཁ་ནང་ལོགས་ལ་རྨ་ཆགས་འདི་འདྲ་བྱེད་ཀྱི་འདུག་ད་དེ་ཨེག་ཤན་ལེན་མཁན་མེད་དུས་དཀའ་ལས་རེད་ཤག་དངོས་གནས་གསུམ་ལགས་སོ། ओए, इधर कहाँ ले जा रहे? नीचे ले जाओ बोलने से सुनता नहीं है तुम लोग का दिमाग नहीं है क्या? पूरा गाय बीमार हो रहा है इधर। ཡ་སྡུག་ཅག་འདུག་རྒྱ་གར་ཚོ་ད་རང་བཙན་མེད་ལུང་པ་རང་རེད་དཀོན་མཆོག་གསུམ། ཨོ་རྣམ་པ་ཚོ་དེ་སྲིད་དར་བ་དེ་ཆུ་པམ་གྱི་ཁང་པ་ཡོད་རེད་བ། དེ་འགྲམ་ཁོ་ར་ལ་ཀེ་ལ་ཞེ་པོ་ཡོད་རེད་ཨ་ཇོ་བྷའི་གི་དེ་ལ་རེད་བ། ད་ཀེ་ལ་དེ་ལམ་ཁ་ཟུར་ལ་ཡོད་དུས་རེད་བ། ཀེ་ལ་ཚོད་འགྲོ་བྱེད་དུས་རྐུ་མ་ཅིག་ཤོར་འགྲོ་གི་རེད་བ། ད་མཚན་ལ་གླང་ཆེན་སླེབས་ནས་འདི་ཀེ་ལ་ཚང་མ་དེ་འདྲས་བཙབ་བཞག་འདུག་དེ་འདྲས་རེད། དགྲ་དང་ང་ལ་སྡང་ཚོད་མི་འདུག་སྟོན་ཐོག་ལ་རེད་བ། མིས་མི་རྐུ་མ་བརྒྱབ། གླང་ཆེན་གླང་ཆེན་གྱི་མཚན་ལ་ཏག་ཏག་བཟོས། ཨོ་ད་ལུག་གི་ལྕགས་སྲིན་པོ་བཟོས་འདུག་ར། ན་ཚ་མང་ང་ཞིག་ཁྱེར་སླེབས་འདུག་དེ་ནས་མ་གཅིག་གཟིགས་ད་དེ་གླང་ཆེན་གྱི་ད་གཏོར་བཤིག་སྐོར་བཏང་ཤག་གང་ཚ་ཁོ་ར། ཀེ་ལ་བཅད་ལྷག་མ་ལྷག་རྒྱུ་བཟོས་ཤག་ར་བ། ད་འདི་ངེད་ལ་ངའི་ནང་ལ་ཀེ་ལ་ཡོད་ར་བ། ཀེ་ལ་གཅིག་གིས་མ་ལས་བ་སྟུག་པོ་ཁྱེར་སོང་ར་བ། འུ་སྡུག་སོང་བ། གླང་ཆེན་གྱི་སྲོག་ལ་ཉེན་ཁ་ཡོད་དུས་ག་ནས། དེ་ཀེ་ལ་འབྲས་བུ་སྐྱེ་རྒྱུ་ས་ལ་ཚར་བསྡད་འདུག་བ། ད་གླང་ཆེན་ཀེ་ལ་འབྲས་བུ་དེ་ཟ་གི་མ་རེད། ཀེ་ལ་གི་སྙིང་དེ་ཚང་མ་སྟོན་གྱི་རེད། པ་ཕའི་ཀེ་ལ་སྙིང་སྟོན་འདུག་བ། ཀེ་ལ་དེ་མར་བཅག་བྱས་ར་བ་སྡུག་རྩིས་བཏང་། ཨ་ནི་དེའི་ནང་ལོགས་སྙིང་དཀར་པོ་ཞིག་འདུག་བ། འདི་ཚང་མ་ཟ་གི་འདུག་ད་དེ་ཟས་པ་མ་ཚད་དེ། གླང་ཆེན་ཆབ་གསང་འོ་ར་དེ་འདྲས་བཏང་ནས་བཞག་འདུག་གླང་ཆེན་འདི་ད་གླང་ཆེན་སིང་གལ་འདི་རེད་རོ། འདི་ལས་དངོས་གནས་གསུམ་ང་ཚོ་ཚང་མས་ཀྱི་རུབ་རྒྱག་རྒྱག་ནས་ཅིག་མ་བྱས་པ་ཡིན་ན་ཡོང་ས་མ་རེད་བསམ་བསམ་འདྲ་བོ་ཞིག་འདུག་ར། གླང་ཆེན་གཅིག་འདི་ད་རྦད་ཁོ་རང་ད་གཞིས་ཆགས་ནང་ལོགས་ལ་དར་མ་འདྲ་བོ་རེད་ཤག་ཁོ་རང་གཅིག་པོ་རུ་བ་ཤིང་ནགས་ལ་མ་ལོག་པ་བྱས་འདི་ནང་ལོགས་བསྡད་བསྡད་འདུག་བ། ཤིང་ཡོང་ས་ད་ཚང་མ་མེད་པ་བཟོས་ཡོད་རེད། ད་ལྟ་ལས་ཁུངས་ནས་མར་མཐུན་འགྱུར་གནང་ཡོད་རེད། ད་ག་ནང་བཞིན་ཨ་ནི་ཞིང་པ་ཚོགས་པ་གི་ཕྱག་ལས་གནང་མཁན་མི་གྲངས་ཁ་ཤས་ཅིག་ག་དུས་ནས་ཕ་གིར་ལས་ཀ་བྱས་ནས་ད་ལྟ་གླང་ཆེན་གྱི་ཡོང་ས་དེ་ཚོ་བཀག་དང་བཀག་བཞིན་པ་རེད་བ། ཆར་པའི་གི་ལུབ་ནས་བཀག་ཚང་མ་ཁོ་རང་ཚོ་ཤུགས་རྒྱག་གི་ཡོད་རེད། དེ་སྲིད་ད་གླང་ཆེན་གྱི་འདུག་སེ་ད་ཀེ་ལ་གཅིག་གིས་མ་སླེབས་པ་བཙབ་ཤག་དེ་ནི་ཕ་ད་ཀེ་ལ་རེད་ཚང་མ་རེད་བ། དེ་ཨ་ཇོ་བྷའི་གི་ཞིང་ཁ་ལ་ཀེ་ལ་མང་པོ་ཡོད་རེད། ཨེ་ཝི་ལེཇ་གི་ཨ་ཇོ་བྷའི་ཡོད། ཀེ་ལ་ད་གཅིག་གིས་མེད་པ་བཟོས་འདུག་ཁོ་རང་འདི་ན་ཀོ་ཀོ་ནཊ་མང་པོ་འདུག་རེད་བ། ད་ཀོ་ཀོ་ནཊ་འདི་ཡར་ཏོག་ཙམ་ལོང་གི་རེད་བ། ཀོ་ཀོ་ནཊ་ལ་སྙིང་ཡོད་པ་ཡིན་ན་སྙིང་ཚང་མ་སྟོན་གྱི་རེད་ཁོ་གིས་ར། སྙིང་འདི་ནང་ལོགས་ལ་དཀར་པོ་མངར་མོ་ཞིམ་པོ་ཅིག་ཡོད་རེད་བ། ཀོ་ཀོ་ནཊ་གི་མགོ་འདི་ག་ལ་འོ་འདི་ཁོ་ཚོས་བཙབ་ཀྱི་འདུག་བ། འདི་གླང་ཆེན་གྱིས་འདི་འདྲ་བྱས་ཤག་འདི་ཀོ་ཀོ་ནཊ་རྦད་དེ་རི་སྐྱོར་དུ་བཏང་ཕ་ཕ་ནས་པ་འདུག་རེད་བ། ཨ་ནི་ཁོ་རང་གི་ཨ་ཇོ་བྷའི་གི་ཞིང་ཁ་འདི་ནང་ལ་ག་རེ་ཡོད་རེད་ཟེར་ན་སིལ་བར་ཡོད་རེད་བ། ཏུར་པེ་ཡོད་རེད། ཨ་ནི་ཀོ་ཀོ་ནཊ་ཡོད་རེད་བ། ད་ནང་བཞིན་ད་ལྟ་བྷི་ལེག་པེ་པར་བཏབ་ཡོད་རེད། ནི་བྷི་ལེག་པེ་པར་ད་ཞེ་དྲག་སྐྱེ་ཐུབ་མི་འདུག་འདི་ཀོ་ཀོ་ནཊ་ད་ཕལ་ཆེར་ཕལ་ཆེར་ཀོ་ཀོ་ནཊ་ལོ་གསུམ་འགྲོ་རྒྱུ་རེད་བ། དེ་ཀོ་ཀོ་ནཊ་འཕྲོ་བརླག་བཏང་ཚར་འདུག་བ། ད་ཞིང་པ་བྱེད་ཡ་ལ་འགྲོ་སོང་བཏང་ཡ་ལ་དངོས་གནས་ཁོ་རང་ལ་དར་སི་རྒྱག་བསྡད་རུ་ད། འགྲོ་སོང་བཏང་བ་ཡིན་ན་ཚུར་ལོག་ཡ་བརྒྱ་ཆ་100་འདྲ་བོ་ཅིག་གླང་ཆེན་མེད་ན་ཡོད་རེད་བ། ད་གླང་ཆེན་གྱི་རྟག་པ་དེ་འདྲའི་གནོད་བསྐྱལ་བ་ཡིན་ན་ནི་མར་འགྲོ་སོང་བཏང་བྱས་སྟོན་ཐོག་གོང་རག་གི་ཡོད་མེད་སྐད་ཆ་ཡོད་མ་རེད་བ། དང་པོ་ཉིད་ལ་གླང་ཆེན་གྱི་སེམས་ཁྲལ་བྱེད་དགོས་འདུག་བ། ཁོ་རང་ཚོ་པར་ཅིག་རྒྱག་རོགས་བྱེད་ལ་ཟེར་བ། དེ་རིང་ད་གླང་ཆེན་གྱི་ཊོ་པིག་འདི་སྒང་ལ་ཡང་སེ་ཅིག་བཟོ་ཡ་ལ་འཚེར་སྣང་འདྲ་བོ་ཅིག་སླེབས་ཀྱི་འདུག་ར་ང་རང་ལ། ཨ་ནི་ད་འདི་ལ་བྱེད་ཐབས་འདྲ་བོ་ཅིག་ཞེ་པོ་ཅིག་གང་ཡང་མི་འདུག་ར། ད་ང་རང་ཐོག་ནས་བི་ཌིའོ་རྒྱག་བྱས་ཏོག་ཙམ་ཨ་ནི་གོ་རྟོགས་འཕེལ་ན་འདྲ་བོ་བསམ། འདི་སྒང་ལ་ཡ་ལམ་ཁ་ག་རེ་སྟོན་དགོས་འདུག་ར། མ་འོངས་པ་ལ་ཐབས་ཤེས་འདྲ་བོ་ཅིག་འདི་སྒང་ལ་ཡ་ཕན་འདྲ་བོ་རེས་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་ཡ་གླང་ཆེན་གྱི་ཡོང་ས་འདི་སྒང་ལ་ཡ་ཕིཊ་3-4་འདི་འདྲའི་ཐེ་བའི་བླང་ཐུབ་ན་ཨེ་འདྲའི་འདྲ་བོ་ཅིག་ང་རང་གི་སེམས་ནང་ཡོད་རེད་བ། ཡིན་ནའི་འདི་ཚོ་ཚང་མ་སྒང་ལ་ཡ་མི་ཚང་མས་ཀྱི་མོས་མཐུན་དང་ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་འདི་ནི་མ་འཛིན་སྐྱོང་དང་གཞུང་དང་འདི་ཚོ་གི་ཨ་ནི་ངོས་སྦྱོར་འདྲ་བོ་དགོས་ཀྱི་འདུག་བ། ཨ་ནི་འདི་ཚང་མ་ལ་ཡ་བསམ་བཏང་དགོས་དུས་ཏོག་ཙམ་དཀའ་ངལ་རེད་ཤག་རེད་བ། ཨིན་འདྲའི་འདྲ་བོ་རེད། ཞིང་ཁ་བཏབ་པའི་ལ་བའི་དང་པོ་ཉིད་ལ་གླང་ཆེན་ལ་སྤྲོ་བྱས་ནས་ལས་ཀ་བྱེད་དགོས་འདུག་ཞུ་ཡ་ཡིན། ཁོང་ཚོ་རབ་རྒྱས་གླིང་ཞིང་པ་ལས་སླ་པོ་མི་འདུག་སྐུ་ལས་ཞེ་པོ་འདུག་ཞུ། ཨོ་འདི་ཞུ་ཡ་ཡིན་ར། འདི་ནས་དེ་ཀོ་ཧྥི་གི་ཞིང་ཁ་ཡོད་ར། ཕར་ཕྱོགས་དེ་ག་རང་བསྟན་གྱི་ལས་ཁ་ཅིག་འདི་པ་ར་འདི་ནས་ཕར་འཛུལ་ཤག་གླང་ཆེན། ད་དེ་པ་པི་ཡ་ཚང་མ་བཅག་འདུག་འདི་ནས་མར་པ་པི་ཡ་ལེན་དྲན་འདུག་ར། པ་པི་ཡ་གཅིག་གིས་མ་ལས་པ་བཟོས་བཞག་འདུག་དེ། འདི་ནས་ཕར་བསྟན་འཛིན་དགེ་ལེགས་ཞིང་ཁ་ལ་འཛུལ་འདུག་འདི་དཀྱིལ་མ་དེ་ལྕགས་རི་དེ་ཚང་མ་གཏོར་བྱས་ར། ལྕགས་རི་འདི་དང་སྐུད་པ་བཅད་པ་འདྲ་བོ་བཅད་བཞག་འདུག་འདི་བསྟན་འཛིན་དགེ་ལེགས་ཀྱི་ཞིང་ཁ་ནང་ལོགས་ལ་པ་པི་ཡ་འདུག་དེ་ད་པ་པི་ཡ་གཅིག་གིས་མ་ལས་པ་གླང་ཆེན་གྱིས་རིལ་ཚར་བཞག་འདི་འདྲའི་རེད། ད་ཞིང་པ་དཀའ་ལས་འདུག་དངོས་གནས་ཁོ་རང་། ང་རང་ཞིང་ཁ་ལ་ཆུ་དྲུད་བྱས་དངོས་གནས་གཅིག་བྱེད་དགོས་བསམ་སྟེ། དེ་ང་རང་གི་བཟའ་ཟླ་དེ་ཕྱི་རྒྱལ་ཡོད་དུས་ག་ནས་དེ་ང་ཡི་བརྟན་པོ་མེད་འཇོག་བྱ་དུས་གཞས་ནི་ལས་ཀ་བྱེད་དགོས་འདུག་དེ་བརྒྱ་ཆ་100་ཅིག་ཡོང་གི་ཡོད་ན་ཡང་ཁོ་རང་ལས་ཀ་ཅིག་ཁག་ཁག་བྱེད་ཡ་ཡོད་རེད་བ། དེ་ལྷག་པ་ཡིན་ན་གལ་ཡོད་མ་རེད། རྗེས་ལ་ག་རེ་ཡིན་ནའི་བྱེད་ཆོག་གི་རེད་བ། དེ་འདྲ་ཡིན་དུས་ད་བསམ་བློ་གཏིང་རིང་པོ་ཞེ་པོ་ཅིག་བཏང་ལས་ཀ་མ་བྱེད་ན། ཨ་ནི་འགྲོ་སོང་བཏང་ཡ་ལ་དཔེ་མི་སྲིད་ཞེད་སྣང་ཚ་པོ་རེད་ཤག་ཤེས་བྱ་དེ་ལ་རེད་བ། དེ་འདྲས་རེད། དེ་ཀ་དུ་འདུག་ཀ་དུ་གས་ཚང་མ་བཙབ་ཤག་དེ་ནི་ཕ་ལ། དེ་འདྲས་རེད། ད་ཀོ་ཧྥི་སྡོང་པོ་ད་རིལ་མི་འདུག་རོ། དེ་ནས་ཨ་ནི་ཨ་ཇོ་བྷའི་གི་ཞིང་ཁ་ལ་སྡོང་པོ་གཅིག་གཉིས་ཤིག་མར་ཀྱོག་ཀྱོག་བཟོས་བཞག་འདུག་བི་ཡ་བཏང་ནི་རོ་གླང་ཆེན་གྱིས། ད་གླང་པོ་ཆེ་ཤུགས་ག་ཚོད་ཆེན་པོ་ཡོད་མེད་ཚང་མས་མཁྱེན་མཁྱེན་རོ། ཨོ་དེ་འདྲས་འདྲ་བོ་ཞིག་རེད་ཤག་ད། དེ་རིང་གི་བརྙན་ཐུང་འདི་ཏོག་ཙམ་ད་ངེད་ཀྱི་གོ་རྟོགས་སྤེལ་ཡ་དང་ཨ་ནི་ཚང་མ་ལོ་མཁྱེན་རྟོགས་ཆེད་དུ་ཡིན་ཞུ་ཡ་ཡིན་རོ། ད་རྟག་པར་ད་ག་རང་གི་གླང་ཆེན་གྱི་གནོད་སྐྱེལ་རྒྱུ་རྐྱང་རྐྱང་བསྟན་དེ་ནས་བརྙན་ཐུང་བྲོ་བ་མེད་རྒྱུ་རོ། ད་བརྙན་ཐུང་བྲོ་བ་ཡོང་ཡ་ཆེད་དུ་ཨ་ནི་རྩ་བ་ཉིད་ནས་བཟོ་གི་མེད་ཞུ་ཡ་ཡིན་རོ། ད་དེ་རིང་གི་བརྙན་ཐུང་འདི་འདི་འདྲས་འདྲ་བོ་ཞིག་རེད་ཤག་ཕ་གི་མཐོང་གི་ཡོད་ཀྱི་རེད། ཤིང་སྡོང་གཅིག་མར་བསྙལ་བཞག་འདུག་ཕར་ཕྱོགས་ཤིང་སྡོང་འདི་ག་ལ་ཁ་ནས་རིལ་མི་འདུག་དེ་མིན་ན་ཤིང་སྡོང་འདི་རྦད་དེ་རིལ་ཡ་རེད་ཤག་རོ། ཤིང་སྡོང་འདི་ཕལ་ཆེར་ཕལ་ཆེར་ལོ་8-9་ཟིན་གྱི་རེད། ད་འཕྲོ་བརླག་བཏང་ཚར་རེད་གླང་ཆེན་གྱིས། ཨོ་དེ་འདྲས་འདྲ་བོ་ཞིག་རེད། ད་ཧུན་སུར་རབ་རྒྱས་གླིང་ལ། འདི་ཀོ་ཀོ་ནཊ་འདི་སྙིང་བཏོན་ཚར་འདུག་ཆུང་ཆུང་འདི། འདི་མགོ་འདི་ཟ་ཚར། ད་འདི་ཀོ་ཀོ་ནཊ་འདི་ཡར་ལོང་བ་ཡིན་ནའི་མཇུག་མ་འབྲས་བུ་རྩ་བ་ཉིད་ནས་སྐྱེ་གི་མ་རེད་འདི་ལ། འདི་ཕར་ཕྱོགས་འདི། ཕ་གི་འདི་ག་ཅིག་སྙིང་བཏོན་ཚར་ཤག་ཀོ་ཀོ་ནཊ། ཨོ་འདི་འདྲས་འདྲ་བོ་རེད། ད་ཧུན་སུར་རབ་རྒྱས་གླིང་ལ། ནི་གླང་ཆེན་གྱིས་ད་སྡུག་པོ་མང་པོ་བཏང་གི་འདུག་སེམས་ཅན་གཞན་པ་ཕག་པ་དང་བྱ་བྱིའུ་ད་སྲུང་ཐུབ་ཀྱི་ཡོད་རེད། ད་སྔོན་མ་ནས་གཞིས་ཆགས་ཚང་མ་ལ་ཡོད་པ་རེད་བ། འདི་འདྲས་རེད་ཞུ་ཡ་ཡིན་རྣམ་པ་ཚོ་ལ། ད་འདི་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན་ད་རེད་བ། ཨ་ནི། དམིགས་བསལ་ང་ཚོ་ད་སྔོན་མ་ཡིན་ན་གཞིས་ཆགས་ལ་ལུག་ཡོང་བཅུག་གི་མ་རེད། མི་ཚང་མ་ལ་བ་ཕྱུགས་ཡོད་དུས་ད་མི་བ་ཕྱུགས་ཡོད་རྒྱུ་ཉུང་ཉུང་ཆགས་དུས་ག་ནས་ལུག་གི་མང་པོ་ཞེ་པོ་ཅིག་ལས་ལུག་བ་ལ་དེ་ཚོ་དབང་ཆེན་པོ་ཞེ་པོ་ཅིག་འདུག་པི་ཡ་གི་ལས་དཀའ་ལས་འདུག་ང་རང་ཚོ་རང་བཙན་མེད་རྒྱུ་རྒྱལ་ཁབ་བྱེད་དུས་ཁོང་ཚོ་རང་བཙན་ཡོད་རྒྱུ་མི་གཅིག་ལ་ཕར་རྒྱུགས་ཟེར་ནས་ང་ཚོའི་ས་ཆ་ལ་ཡོང་ནས་ཟེར་ན་ཁྱད་མཚར་ཚ་བོ་ར་ཆགས་འགྲོ་གི་འདུག་ར། འདི་ཨ་ཇོ་བྷའི་གི་ཞིང་ཁ་ལ་ཀོ་ཧྥི་གས་འདུག་དེ་ཀོ་ཧྥི་ཚང་མ་ཚོས་བསྡད་ཤག་ཁོ་རང་ཚོ་ཚོང་ལ་ཕྱིན་ཚར་ར་ད་ཚོད། དེ་ནི་ཕར་ཕྱིན་ཡ་ཡ་གི་ལས་ད་ལྟ་གླང་ཆེན་གྱིས་ཞེ་པོ་བཅག་ཤག་ད། ཀེ་ལ་རེད་ཤག་ར། ད་ཀེ་ལ་འདི་ཀེ་ལ་གོ་ཤིམ་པ་པི་ཡ་ཀ་དུ་མ་ཀེན། ད་སྟོན་ཐོག་དེ་ཚོ་ཏིས་ཤིག་ལས་ལྷག་འགྲོ་ཡོད། དེ་ཚོ་ནི་ཁྱོན་བླངས་ཅིག་བཞག་གི་མི་འདུག་ཨ། ད་དེ་ལྟ་ད། དངོས་གནས་གསུམ་དེ། པ་པི་ཡ་ད་གཅིག་གིས་མ་ལས་བ་རིག་ཚར་ཤག་ད། ད་གང་ཚ་པ་པི་ཡ་རོ་ཨ་ཇོ་བའི་གི་ཞིང་ཁ་དེ་ལ། པ་པི་ཡ་གཅིག་གིས་མ་ལས་བ་ཉག་ཚར་འདུག་ད་ཡ་ཡི་གི་ཀེ་ལ་འདུག་ཨ། ཡི་གི་ཀེ་ལ་འདི་ཚང་མ་ཉག་ཚར་ཤག་རོ། དེ་འདྲའི་འགྲོ་རེད། ད་དངོས་གནས་ཁོ་རང་། ད་དཀའ་ལས་མ་རྒྱག་ན་འབྲས་བུ་གང་ཡང་ཡོང་ཡ་མེད་རེད། དཀའ་ལས་རྒྱག་པ་ཡིན་ན་ད་སེམས་ཅན་ལ་ཞེད་འོ་དོ་ཉེ་ལ། ཧོ་ཡ་དེ་འདྲའི་འགྲོ་རེད་འདུག་ད་རྣམ་པ་ཚོ། ད་དགོངས་དག་ཞུ་ཡ་ཡིན། བརྙན་ཐུང་ལྟ་ཡ་ལས་ཉོ་བས་དེ་འདྲའི་རེད། རྟག་པར་བླངས་རྗེས་གཅིག་བྱས་གཉིས་བྱས་ལབ་ན། དེ་བྱེད་ཐབས་གང་ཡང་མི་འདུག་ཏེ་ཟེར་མ་སྟོན་པ་ཡིན་ན་འགྲིག་གི་མི་འདུག་ཨ། ང་ཚོ་ཐོག་ལ་བཞུགས་མཁན་ཚོ་གི་ཞིང་ཁ་བཏབ་ཞིང་ཁ་བཏབ་ཞེ་པོ་ཅིག་གསུང་གི་འདུག་སྟེ། ཞིང་ཁ་བཏབ་པའི་ལ་དང་པོ་ཉིད་ལ་བླངས་རྗེས་འདི་གའི་ཡག་པོ་སྤུས་དག་པོ་ཞིག་བཀག་མ་ཐུབ་ན་དཀའ་ལས་ཁག་པོ་རེད་ཤག་ཞུ་ཡ་ཡིན། འདི་ད། བླངས་རྗེས་ལགས་ཀྱི་དེ་ཚང་མ། ཨ་ཇོ་བའི་གི་ཀེ་ལ་འདི་ཀེ་ལ་ཡག་པོ་ཞེ་པོ་ཡོད་རེད་བ། འདི་ཀེ་ལ་འདི་སྡོང་པོ་ཏིས་ཆེན་པོ་བྱས། འབྲས་བུ་འདི་དཔེ་ཡག་པོ་རེད། སྔོན་མ་ང་རང་ནང་ལ་ཀེ་ལ་འདི་མང་པོ་ཡོད་དུས། ཟླ་བ་ལ་སྒོར་མོ་1000་1000་སླེབས་ཀྱི་འདུག་ར་བ། དཔེ་ཕན་པོ་འདུག་ར་བ། ཀེ་ལ་འདི་ཕར་བཙོང་བྱས། ཨ་ནི་ནང་ལ་ཟ་ཡ་བྱས། ཁྱིམ་མཚེས་ལ་སྤྲད་ཡོད། དཔེ་ཡག་པོ་འདུག་ར་བ། ད་ཡིན་ནའི་ནང་གི་ཡོན་བླངས་རྗེས་ལས་ཡ་མང་དྲགས་ནས་ནི་ཀེ་ལ་ཚང་མ་མེད་པ་བཟོས་ཡིན་པ། ཨོ་ཁེ། ཨ་ནི་ད་ད་ལྟ་གྲོང་སྡེ་སྨད་ལ་མ་ར་བ་བླངས་རྗེས་ཀྱི་གནོད་ཞེ་དྲག་སྐྱེལ་གྱི་ཡོད་མ་རེད། ནམ་རྒྱུན་དུ་ཚང་མ་སྟོན་ཐོག་ལྟ་ཡ་ཁ་ཐུག་ལ་ར་བ། དེ་འདྲའི་ཁ་ཐུག་ང་ཚོ་ད་ལྟ་ཞིང་པ་ཚོགས་པ་བཙུགས་པའི་ཁ་ཐུག་ལ་ཡ། གྲོང་སྡེ་སྨད་ཀྱི་ཨ་ནི་ཞིང་ཁ་བཏབ་མཁན་ཚོ་ལ་ལན་སྤྲད་ཡིན་ར་བ། ང་ཚོ་གིས་ཨ་ནི་ཞིང་པ་ཚོགས་པ་བཙུགས་ཡོད་རེད་དེ། ཕྱར་གྲུ་མཉམ་འཛུགས་ཀྱི་ཐོག་ནས་ལས་ཀ་བྱས་ནས་ཨ་ནི་བླངས་རྗེས་བཀག་ཡ་དང་ཨ་ནི་གཅིག་གཅིག་རོགས་པ་བྱེད་ཡ་དང་དེ་འདྲའི་གི་སྐད་ཆ་བཤད་ཡོད་རེད། ཨ་ནི་དེ་སྟོན་ཐོག་གི་གོང་ག་ཚོད་ཡོད་མེད་ཕར་ཚུར་ཨ་ནི་གྲོས་བསྡུར་བྱས། གཅིག་གིས་གཅིག་ལ་ཡ་ལན་སྤྲད་ཡ་རོགས་པ་བྱེད་ཡ་དེ་འདྲའི་གི་སྐད་ཆ་ཡོད་རེད་བ། ཚོགས་པ་དེ་བཙུགས་བྱས་ད་ལྟ་དམིགས་ཡུལ་ཆེ་ཤོས་འདྲ་བོ་དེ་ད་མ་འོངས་པ་ལ་ཡ་ཚོགས་པ་དེ་ཨ་ནི་སྤུས་དག་པོ་མཁྲེགས་པོ་ཡག་པོ་ཞིག་བྱུང་སོང་ན་ཨ་ནི་ཞིང་པ་ཚང་མ་ལ་ཕན་ཐོགས་ཡ་གཅིག་གིས་གཅིག་ལ་དེ་འདྲའི་འདྲ་བོ་ཞིག་བསམ་བློ་བཏང་ན་ང་ཚོ་གི་ཞིང་པ་ཚོགས་པ་ཅིག་བཙུགས་རེད། འདི་ལ་འགོ་ཁྲིད་བྱས་དེ་ངས་ད་ལྟ་ཨ་ནི་ཅོ་བསྟན་པ་བྱས། ཨ་ནི་ཨ་ཇོ་བའི་བྱས་རོ། ཨ་ནི་དབང་འདུས་སབ་ཡོད་རེད། ཁོང་རྣམ་པ་གསུམ་གྱིས་ག་དུས་ནས་ད་ལྟ་ཕ་གི་བླངས་རྗེས་ཡོང་ས་དེ་ལུག་ནག་རེད། ཆར་པ་རྒྱག་ནས་ལུག་ནག་རེད། བླངས་རྗེས་ཀྱིས་གཏོར་ནས་དེ་ལ་ག་དུས་ནས་ཡར་ལས་ཁུངས་ཞུས་བྱས་ཕ་གི་ལ་ཨ་ནི་གཏོར་སྐྱོན་དེ་ཚོ་འགོ་ནས་འགོ་ཡང་སྐྱོར་ཡང་སྐྱོར་ཡ་གི་ལ་ཨ་ནི་ཁོ་རང་ཚོ་གིས་བསྐྱར་གསོ་བྱེད་དེ་དགོས་རོ། འདི་ལས་ངེད་ཀྱིས་ཨ་ནི་ཚང་མ་ལོ་ལ་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལོ་གིས་ཨ་ནི་ཕར་ཚུར་ཏོག་ཙམ་རོགས་པ་བྱེད་ཐུབ་པ་ཡིན་ན། ཚང་མ་ལོ་མཉམ་རུབ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ངེད་ཀྱིས་ཨ་ནི་ཐོད་ལ་གཅིག་པོ་གནོད་སྐྱེལ་གྱི་མེད་པ། ཨ་ནི་སྨད་ལ་མར་གནོད་སྐྱེལ་གྱི་ཡོད་པ་འདི་གཙང་མ་གཙང་རྐྱང་འདི་ནི་མར་མཐོང་སོང་བ་དེ་རིང་། འདི་ད་བླངས་རྗེས་ཀྱི་འདི་ཡི་སྙིང་ཟ་ཚར་ཤག་ད་འདི་ཀོ་ནར་འདི་མ་སྐམ་པ་ཡིན་ནའི་ལོང་ན་འབྲས་བུ་སྐྱེ་གི་མ་རེད་ཞུ་ཡ་ཡིན་ར། ཨོ་དེ་འདྲས་ཡིན། ད་དེ་རིང་གི་གནས་ཚུལ་འདི་གཞན་པ་དམིགས་བསལ་གང་ཞུ་ཡ་མི་འདུག་ཚང་མ་ལོ་ཨ་ནི་བརྙན་ཐུང་འདི་ད་སྤྲོ་བོ་ཡོང་བའི་རེ་བ་ཡོད་ལབ་ན་ད་སྤྲོ་ཡས་ག་མི་འདུག་ཨ་ནི་སེམས་པ་སྐྱོ་ཡས་ཀྱི་སྐད་ཆ་རེད་ཤག་ར། འདི་འདྲས་འདྲ་བོ་རེད། མ་འོངས་པ་ལ་ཡ་ད་ལས་འགུལ་སྤེལ་མཁན་མ་བྱུང་། འདི་ག་ལ་ཡ་ལས་ཀ་ཞེ་པོ་བྱེད་མཁན་མ་བྱུང་། བླངས་རྗེས་བཀག་མ་ཐུབ་པ་བྱས་མ་ཡིན་ན། ཞིང་པ་ག་ལེ་ག་ལེ་སེམས་ཤུགས་ཆག་འགྲོ་གི་རེད། ཞིང་པ་སེམས་ཤུགས་ཆག་པ་ཡིན་ན། ཞིང་པ་རྫོགས་འགྲོ་གི་རེད། ཞིང་པ་རྫོགས་འགྲོ་བ་ཡིན་ན་གཞིས་ཆགས་མི་མང་ཆེ་ཨ་ནི་དགུན་ཚོང་འདི་ལ་ཏན་ཏན་ཞེ་པོ་ཅིག་གལ་མེད་དུས་ཨ་ནི་ཕྱི་རྒྱལ་འགྲོ་བའི་ཐབས་ཤེས་འགྲོ་རྐྱང་རྐྱང་བཏང་བྱས། གཞིས་ཆགས་སྲ་བརྟན་ཆགས་ཐུབ་ཡ་མེད་པ་དང་ཨ་ནི་གཞིས་ཆགས་ལ་མི་ཉུང་དུ་འགྲོ་ཡ། གཞིས་ཆགས་ལ་མི་འབོར་མེད་པ། འདི་འདྲའི་ཅིག་ཆགས་ཡ་གི་གོ་སྐབས་ཅིག་རང་བཞིན་གྱིས་ཨ་ནི་མཐོང་མཐོང་རེད་རོ། འདི་འདྲའི་ཡིན་དུས་ག་ནས་འདིའི་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་མཁན་སུ་ཡོད་པ་ཡིན་ནའི་རེད། འདིའི་སྒང་ལ་ཡ་ཨ་ནི་ཅིག་ལས་འགན་འཁྱེར་བྱས་ཨ་ནི་འདིའི་ལམ་ཁ་གསར་བ་འདི་འདྲའི་འཚོལ་ཐུབ་ཡ། བླངས་རྗེས་བཀག་ཐུབ་ཡ་འདི་འདྲའི་གི་ནུས་པ་ཡོད་པ་ཡིན་ན་ཨ་ནི་ཚང་མས་ཀྱི་ཐོག་ནས་ཨ་ནི་ངེད་ཀྱི་ཕྱོགས་ནས་འབོད་སྐུལ་ཞུ་ཡ་ཡིན། ཧུན་སུར་རབ་རྒྱས་གླིང་ལ་ཨ་ནི་བླངས་རྗེས་བཀག་ཡ་དེ་ལ་ཡ་མཐུན་འགྱུར་ག་རེ་གནང་གི་འདུག་ཨ་ནི་རྒྱ་གར་གཞུང་གི་ཞུ་ས་ས་ཆ་ག་བ་ཡོད་ནའི་རེད། བོད་གཞུང་གི་ཞུ་ས་ས་ཆ་ག་བ་ཡོད་ནའི་ཡིན་གཅིག་མིན་གཅིག་ཅིག་གནང་དགོས་འདུག་ང་རང་ཐོག་ནས་ཡ་ཨ་ནི་རེ་བ་འདྲ་བོ་ཅིག་ཡིན། ཨ་ནི་དགོངས་དག་ཐུགས་བདེ་ཞུ་ཡ་ཡིན། དེ་འདྲའི་འདྲ་བོ་ཅིག་ཡིན། དེ་རིང་གི་གནས་ཚུལ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བའི་བའི། སྐུ་གཟུགས་ལྕགས་པོ་གནང་། བོད་རྒྱལ་ལོ་ཞུ་ཡ་ཡིན།